ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་ད་རེས་ང་རང་ཚོ་ནིའུ་ཡོག་གི་ཨ་ནི་ལོ་གཅིག་གི་དུས་ཆེན་ཨ་ནི་Thanksgiving ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་རེད། དུས་ཆེན་དེ་ཡིན་པས་ན་ནང་མི་ལྷན་འཛོམས་བྱུང་བྱས་ནི་ཨ་ནི་ཞལ་ལག་མཆོད་ནི་ཡང་ཅིག་འགྲོ་མི་འགྲོ་བྱས་འདྲ་ཅིག་དུས་ཚོད་རེད་འདུག་ག་འདི་སོང་ཙང་ད་ད་རེས་སྤུན་ཀྱག་ནང་ལ་ནི་ཁ་ལག་ཟ་ག་འགྲོ་ཡ་ཡིན། འདི་བརྙན་ཐུང་ཐུང་ཐུང་ཅིག་དང་ང་ཚོའི་ལས་ཀའི་གི་ནི་ཐུགས་རྗེ་ལེགས་འབུལ་ཞལ་ལག་དང་ཚང་མ་བརྙན་ཐུང་ཅིག་ནི་ངའི་རྒྱ་ཆེ་བའི་གཟིགས་མི་གཟིགས་མཁན་རྣམ་པ་ལྷན་རྒྱས་ཡོངས་ལ་གང་ང་ལ་དགའ་མོས་བྱེད་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཅིག་ཕུལ་ཡ་ཡིན། ཅིག་གཟིགས་རོགས་གནང་། ལས་ཀ་བྱེད་ས་ཁ་ལག་སྤྲད་ཡོད་པའི་དུས་ཚོད་རེད་ད་རེས། ལས་ཀ་བྱེད་མཁན་ཚང་མ་ཁ་ལག་སྤྲད་ཡོད་རེད། ཁ་ལག་སྤྲད་དེ་དེ་ཟས་ཚར་སོང་། 吃完了。 ཁ་ལག་ད་ལྟ་ང་ཚོའི་ཁ་ལག་ཡ་ད་དེ་ཡ་ཁ་ཕྱེ་ད། ཁ་ཕྱེ་ད། ཁ་ལག་གཅིག་དེ་འདུག་ཨ་ཡ་ད་ཕི་ཁ་ཁ་རེ་རེ་བྱུང་ཆེ། ཟས་ཚར་ཤ་མི། དེ་ཨ་ལུ། ཨ་ལུ། ཅི་ཀིན། དེ་དེ་ཁ་ཕྱེ་ད་དེ། དེ་ཡག་པོ་བྱུང་གོ། ཧོ་ཡ་ཧོ་ཡ་བྱུང་གོ། ཧོ་ཡ་དེ་ག་ལ། ད་ཟས་ཚར་སོང་། གང་ཞིག་འདུག་ད་དེ་སྡོད་ང་འགྲོ་འགྲོ་ན། 吃好一点，OK。 Happy Thanksgiving. Happy Thanksgiving, guys. ཐ་མ་འགྲོ་གི་རེད། སྤུན་ཀྱག་ནང་ལ་Thanksgiving བཏང་ག་འགྲོ་ཡ་རེད་ད། Thanksgiving བཏང་ག་འགྲོ་དེ་མེ་ཏོག་གི་ཝང་གི། ད་འགྲོ་ག་ཆེན་པོ་རེད། ད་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 ཡ་དེ་ཇུས། ད་སྤུན་ཀྱག་ནང་། Thanksgiving, Thanksgiving. རྒན་པ་ལོ་ལོ། བུ་མོ་སྐྲག་མི་འདུག་ཨ་ཀེན་གུ་དེ་དེ་དུས་འདི་མོ་འགྲོ་འགྲོ་ཡིན་པའི་སྐད་ཆ་རེད་ཤག་ད་དེ་གུ་བལྟས་ཡོད་ད། ལམ་ས་འགྲོ་ད་ལས་འགྲོ་ད། རྒན་པ་ལོ་ལོ་ད་ཨ་ཁུ་ད་དེ་གུ་དེ་ཤག་ད་མི་གཅིག་ཡོད་གི་དེ། ད་Thanksgiving ཚར་སོང་། ཁུ་སི་མ་སི་གི་དུས་རྒྱུན་ལ་གློག་ཁྲ་གཅིག་པ་ཅིག་ད་པ་ག་ཆེ་ད་ཐོག་ནས་དེ། ཁང་པ་འདི་ན་རེད། སྤུན་ཀྱག་བུ་འདི་ན་དེ་ཧོ་རེད། ལེ་སུ་གྲང་མོ་འདུག་ད་ཆུ་ཆུ་ཆུ། ཏི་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 ས་ད་ཁོང་ཚོ་དེ་ཁང་པའི་ཁོང་ཚོ་ང་དེ་ཏན་ཏན་ཤེའུ་ཡག་པོ་ཞིག་འདུག་ད་དངོས་གནས་ཁོང་ཚོ་དེ། ཤེའུ་ཡག་པོ་ཅིག་གང་ནས་ནས་ཆེ་ཐུང་གི་ད་དེ། གང་ལས་ཆེ་ཤ། བདེ་ལེགས་སོ། བཀྲ་ཤིས་བདེ་ལེགས། ཉིན་བྱ་ལ། ཁོང་ཚོ་གི་ཉིན་བྱ་གི་འདྲ་ཉིན་བྱ། ཏན་ཏན། ཁུ་སི་མ་སི་གི་ཊི་རི་དེ་བཞག་ཚར་ཤ་མེད་ཁོ་ཚོ། ཞལ་ལག་ལ་ཡོད་ད་དེ། ཁུ་སི་མ་སི་ཊི་རི་དེ་ཡག་པོ་ཞིག་བཞག་ཚར་ད། དེ་ད་སྤུ་གུ་ཚོ་དུ་བ་བསྡད་ཚར་ཤི། འདི་ལོ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཕར་བཏང་ནས་དེ་འདྲ་ཉིན་ཅིག་འདུག་ཐབ་ཚང་ག་འདྲ་ཡག་པོ་འདུག་དེ། ཐབ་ཚང་ག་འདྲ་ཉིན་ཅིག་ཧ་ལོ། ཏོག་མ་ལགས་སུ་མི་ལོ། དེ་ཚོ་སྤུ་གུ་དེ་ཚོ་རུ། ཨ་མ་སྙིང་རྗེ་ལ། པད་མ་ག་པད་མ། How are you? Happy Thanksgiving. ངེད་ལ་ཨ་ལོ་འདྲ་ཤ་ཨ་ལོ། དེ་ཡི་དེ་མ་ཤུ་རུམ་ནི་ན་རྩམ་པ་བླུགས་ཨ་ནི་མར་བླུགས་ད་དེ་ང་ཚོ་ཕ་ཡུལ་ཕྱོགས་ཞུ་ཟ་བ། ངེད་འདི་ཚོ་གྲ་སྒྲིག་ཨང་སང་དུ་ད། ཨ་ལོ་ཅིག་ཟ། Happy Thanksgiving, Happy Thanksgiving. ད་Merry Christmas ད་དེ་ད་Happy Thanksgiving ཁ་སྐྱེན་པ་ད། ཁུ་སི་མ་སི། སང་ཚ་དུ་བ་དུ་བ། ད་འདྲ་མ་འདྲ་ཡོད་དེ་ཡ་དེ་ད། ཡ་ད་ད་དེ། མ་རེད་མེད་ད་རེད་མེད་ད། Tonight, today is our Thanksgiving Day for our friendship and family. Please enjoy. Thank you so much. Wow. ཞལ་ལག་ཞལ་ལག་ག་འདྲ་ཡག་ཞལ་ལག་ག་འདྲ་ཡག་པོ་འདུག་No, no, the other one's better. This is the. Okay, guys, come. Tomorrow's gonna have to gift. Okay, I'll come. That's okay, we can just like separate. Welcome, welcome. Come, come, come forward, come forward. ལགས་སོ་ད་ལགས་སོ། ཊར་ཀི། ད་ལོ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 ། ད་ཁ་ལག་ལོ་ལོ། ཉིན་དང་པོ་ཁ་ལག་བླུག་དགོས་ནི་ད། That's gravy. You don't get mashed potatoes with gravy. གྷི་རེ་བི་ཏིས་བླུག་རེད། You don't need a gravy. གྲོགས་མོ་གི་ཞལ་ལག་མཆོད་དེ་ཤ་དེ། ནང་ལེན་གྱི་ཞལ་ལག་མཆོད་དུ་ད། ཞལ་ལག་ཞལ་ལག་ཨེ་པལ་སའི་ཌར་ཡོད། ཨེ་པལ་སའི་ཌར་ཡོད། སྤུ་གུ་དེ་ཚོ་ལ་ཁོ་རང་ཚོ། ཁ་ལག་ཡག་པོ་ཟ། Happy Thanksgiving, guys. Happy Thanksgiving. ཟུར་དུ་ཡོད་རེད། Happy Thanksgiving. རེད་ཟེར་ཏེ། ག་རེ་རེད། རེད་རེད། ཨ་ཁུ་གྲགས་པ་ག་རེ་ཡོད། ང་ཚོ་རེད་དེ་ཕ་ཡི་ཨ་མ་མེ་ཏོག་གཏོང་གི་ཡོད། ཡིན་ལ་འོ་ད། ཀྲམ་ཤ་ད་ཁོང་ཚོ་ཨ་ལས་ཡོད་ད། ད་མི་ཚང་མ་ལ་ཁོང་ཚོ་ལ་མ་ཁྱེར། ད། Enjoy, happy Thanksgiving. Happy Thanksgiving. སྐྱིད་པོ་བཏང་ག་ཅིག་ཡིན་ད། ཁོང་ཚོ་སྐྱིད་པོ་བཏང་ག་ཅིག་ཡིན། Black Friday ད་གོང་ཞིག་བཅར་ཡོད་ཀྱི་ཅིག་ད་ཚོང་ཁང་ལ་ད་ང་ཅིག་ལྟ་ག་འགྲོ་འགྲོ་འགྲོ། རེ་ལོ་ལེགས་སོ། རེ་ལོ་རེ་ལོ་རེ་ལོ། ཨ་ན་ཟེར་ཡ་རེད། རེ་ཤོག་ན་ཟེར་ཡ་ཡིན། 59ནས་Central Avenue། Local train. The next stop is 59ནས་Central Avenue། ཚོང་ཁང་འགྲོ་ད། ང་ཚོ་ཁྲོན་ག་རེ་པར་ཡོད་དེ་ཚང་མ་དེ་ཡང་བལྟས་ཤག་ད་དེ་ནས་ཡར་ད། ད་དེ་ཡིན་ན་ཡ། ཚོང་ཁང་ཡོད་ན་མེད་ན་གཅིག་དེར་ད། ཚོང་ཁང་དེ་སྐད་གྲགས་ཡོད་རེད། དེ་ན་གཅིག་ཚོས་བར་མིང་ཊོན་ས་གཅིག་ཟེར་དེ་ལ། གོང་ཆེན་པོ། དེ་ཚོང་ཁང་དེ་ཞུགས་ཡོད་རེད། ཞུགས་ཡོད་ཀྱི་ཅི་རེད་དེ། འོ་དེ་ན་ཚུད་ཡོད་རེད། ཕ་གིར་ཛ་ར་ཞུས་སོང་། ཡང་འདི་ན་གཅིག་ཚོས་སྐད་གྲགས་ཡོད་རེད་ཅི་ཟེར་ཡ། རེད། ཐོང་ཁ་དེ། དེ་ནང་ལ་མིང་བྲིས་འགྲོ། འདྲ་མི་འདྲ་ཡོད་ད། ཤ་ནེལ། ཨ་ནི་ལུ་ཡིས་བོ་ཊོན། ཨ་ནི་འདྲ་མི་འདྲ་ཡོད་རེད། པ་ར་ཌ། ཕི་ཤ་ནེལ། ཐོང་ཁ་ད་འགྲོ་ཨ། དེ་ཚོ་ལ་ཌེ་ཀོ་རེ་ཤན་ག་འདྲ་ཡིན་ཆ་རེད། ཝའོ། ཧ་ལོ། ག་འདྲ་ཡིན་ཆ། དེ་ཚོ་ད་སྙིང་རྗེ་མོ་རེད་དེ་ཚོ། ད་ང་གཉིས་དེ་འདི་བར་དེ་འདི་རེད། ད་ག་ཅིག་ད་ག་འགྲོ་ཇོ་ལགས་དང་འདྲ། ཇོ་ལགས་སྐད་གྲགས་ཡིན་རྒྱུ་ཚང་མ་འདི་བ་ཡོད་ད། དེ་གུ་ཅི། གུ་ཅི་ཚོང་ཁང་། ཁོ་ཚོ་འགྲན་བསྡུར་ཞིག་སྤེལ་ཡག་ཞིག་འདུག་ཇོ་ལགས་ད་ཐོག་ཁ། དུག་ལོག་ཚང་མ་ཐོག་ཁ་འདུག་ཁོ་ཚོ་ཞུ་ཅི་མ་རྩ་125་བཅག་འདུག་ཨ་ས་དེ་མ་ཆ་ཞིག་བཏང་བ། སྙིང་རྗེ་ཞིག་འདུག་ཏིང་ཏིང་ང་ནི་ད་དེ་མ་ཐོག་ང་ནི་ཅ་ལག་དེ་དེ་50% off ཅ་ལག་དེ་ད་བཀྲམ་ས་ཁོ་ཚོ་ད་ཐོག་ཁ་འགྲོ་ཐོག་ཁ་འགྲོ། ཁྱིམ་བྱས་ལ། ད་དེ་ནི་ཡ་དགུན་ཁའི་གོན་ཡག་གི་ནི་དུག་ལོག་ཡོད་རེད་ས། ད་ག་ད་ག་འགྲོ་ཡིན། དུག་ལོག་དེ། སྐོར་དེ་ཚོ་གོང་ཆེན་པོ་ཞིག་ཡོད་ཀྱི་ཡོད་རེད་ད། ད་བཀྲ་མ་འགྲོ། དེ་ནི་ཡར་ཅིག་འགྲོ། ད་དེ་ཚོ་ཚང་མ་དགུན་ཁའི་རེད་ཤག་བྱས་ལ། ཨ་མ་འཁོར་དེ་ཡོད་སྙིང་རྗེ་ཚོ་ཅི་ཡིན་འདི་ད། ག་ཚོད་འདི་ལྟ་བ། སྒོར་མོ་735། སྤུ་དེ་ཚོ་ལེགས་པོ་ཅིག་གོང་ཆེ་ས་ཡོད། རྒྱ་ཚགས་སུ་འགྲོ་དེ། ཧང་གོ་དེ་སྙིང་རྗེ་ལ། འོ་སྐོར་བྱ་རྒྱ་དེ་དངོས་གནས་ཚིག་གི་འདུག་ད། ཀོ་ཀོ་རྐྱང་ཤ། 1245། ཤ་ཁ་ས། དགུན་ཁའི་དུག་ལོག་བུ་མོ་གི། ཚོང་ཁང་དེ་ཚོ་སྤུས་དག་ཡོད་རེད། གོང་སྤུས་དག་སྤུས་དག་དེ་ད་ཇ་ཀེ་དེ་དངོས་གནས་ཡག་པོ་འདུག་ད་ཇ་ཀེ་དངོས་གནས་རེད་འདུག་ད་དེ། ཀོ་དངོས་གནས། དེ་འདི་ཇ་ཀེ་ཚང་མ་འདུག་པ་འདུག་ཀོ་དེ། ཁ་ས་ཁེ་ན་ཌ་གུ་ཛི། མི་ཡིན་རྒྱུ་ཤ་སྟག་ད། ཁེ་ན་ཌ་གུ་ཛི། རིང་པོ་དེ་དེའི་ནང་ལོགས་དེ་མི་དེ་ཧབ་དེ་འདུག་དེ། དེ་དངོས་གནས་ཡག་པོ་འདུག་ད་རིང་པོ་ཆེ། ག་ཚོད་འདུག་ད་ཁོང་ཚོས་ལྟ་ཤ་ཚོད་ད། མ་ད་ནི་རྐུ་མ་ཡོད་རེད་པ། དེ། དེ་རིང་ཞིག་འདུག་ག་ཁེ་ན་ཌ་གུ་ཛི་དེ་ལ་དེ། 1475། དེ་ལོང་དེར་བཞག་སྟེ། སོབ་སོབ་བྱས་ཡག་པོ་ཞིག་ད་དེ་བྱམས་བརྩེ་འདྲ་པོ་དེ་ཉིན་གཅིག་ས་ད་བཞག་ནོར་ཐི་ཕེ་སི། ནོར་ཐི་ཕེ་སི། རྒྱ་གཅིག་དེ་རེད། དེ་ཚོ་ནང་ལོགས་ལ་གོང་ཆེན་པོ་ནི་བཅག་ནི་བཅག་ན་བཅག་མི་འདུག་ག་འགྲོ། གོང་ཆེན་པོ་དེ་བཅག་མི་འདུག་མི་དེ་འདྲ་པོ་རེད་ཞུ་སྙིང་རྗེ་པོ་ཞིག་བྱས་ཤིག་ཐོག་ཁ་གས་ཡོད་ས་མ་རེད། ཧང་གོ། ཧང་གོ་ཤི་ད་རེད་ཤ་ད། ཧང་གོ་དེ་མི་ཡོད་རྒྱུ་ཤི་ད། ཧང་གོ་ཡི་ཤི་ད་རེད་ཤ་ད། དེ་ཧང་གོ་ཤི་ན་གུ་ཅི། མ་ཚང་མ་ཧང་གོ་རེད། ལྟོས་དང་དེ་ཧང་གོ་རེད། དེ་འདྲ་ཡིན། ཧང་གོ་དེ་སྙིང་རྗེ་དེ། ད་ཉོ་ཡ་སྐད་མི་འདུག་རྣམ་དག་ཤ་ད། དེ། ཝིན་ཌོ་ཤོ་པིང་རང་རེད་ཤ་ད། ཤེལ་སྒོ་ནང་མོ་མོ་ཉི་ཤ་ད་ཡར་སོང་། ཉོ་ཡ་ཉི་མ་ནི་སྐད་མི་འདུག་ད། ཝིན་ཌོ་ཅིག་ཤོ་པིང་རང་རེད་ཤ། ད་ལོག་འགྲོ་གི་ད་ཆོ་མི་འདུག་གོང་ཆེན་པོ་འདུག་ཆེ། ད་དེ་ལས་མ། ལོ་ནི་ག་ཚོད་རེད་དེ་ཆ་ཐུག་ས། ད་མ་ཐོན་པ་ཡིན། ད་ཉོ་ཐུབ་ཡ་མི་འདུག་ཚོང་ཁང་ནང་གོང་ཆེན་པོ་འདུག་ད་དེ་མ། དེ་སྙིང་རྗེ་ལ་ཐོག་ཚད་ཅན་ཁང་པ། སྙིང་རྗེ་པོ་ཞིག་འདུག་སྟེ། དེ་ཡ་དེ་དེ་ལྟ་དེ་སྙིང་རྗེ་ལ་མ་རིང་ཞིག་འདུག་ད་མ་ཐོན་ཚར་ཡིན་ད། འོ་ད་དེ། བུ་ལིང་གྲོང་ས་ཅིག་འོ་དེ་མ་ཐོན་ཡིན་ད། ད་ག་སླེབས་ན་རྒྱབ་སླེབས་ན་མདུན་སླེབས་ན་གཅིག་སླེབས་ཤག་ཡ་ད་དེ་རིང་གཡས་གཡོན་ལ་ཡང་ཉམས་ཅིག་རྒྱབ་སོ་སོ་ཅིག་དེ་རིང་ང་གཉིས་རྒྱབ་ལོགས་ཁོ་རང་སླེབས་ཤག་ད་མདུན་ལ་ཕྱིན་ཏེ་ག་ར་ལ་ཅིག་དེ་རིང་མ་ཆ་གི་དེ་མདུན་དེ་རེད། དེ་ནི་ཕར་འགྲོ་རྒྱུ། ཐོག་ཚད་ཅན་ཁང་པ་ཞུ་ཡོད་ད་དེ་ནི་ཡ་ཡ། སྔོན་མ་དེ་ཛ་ར་ཞིག་ཛ་ར་ར་ཆོ་རེ་མི་འདུག་ད་དེ་མ་ཅིག་ཅིག་འདུག་ན། དེ་ཚོང་ཁང་དེ་ཡག་པོ་རེད་ཡ། འདི་ཇ་པ་ནི་སི་ཚོང་ཁང་། མ་ཆེར་ས་ཅིག་དེ་ཚོང་ཁང་དེ་ཡག་པོ་ཆགས་སོང་ཡིན། དེ་40% off རེད་ཤག་ད་སྤྱིར་བཏང་གི་ཉོ་མེད། ད་སྤྲད་མེད། ད་དེ་མ་ཆེ། ས་འདྲ་པ་ཆེ་བ་ལས་འགྲོ་འདུག་ན་ཅིག་འདུག་ན། ཉོབ་ཅིག་རྒྱབ་ཤག་རྒྱལ་པོ་ལོ་ལོ། ཝ་ཀོ་ཊི་ཞིབ་ཅིག་ཉོས་ད་དེ་རེད། ཡིན་ན་དངོས་གནས་དེ་དུས་ཚོད་ནི་སྐབས་བཙོང་ས་རེད་ད་དེ། སྐུ་ཡིན་ཡག་པོ་ཞུ་འདོད་ཅིག་བཏགས་འགྲོ་འདུག་ན། ཚུ་ད། ཨོ་སྐུ་ཡིན་ཡང་དག་པོ་ཞུ་འདོད་འདུག་པས། དེ་ན་ཅིག་འགྲོ་ད། སྐུ་ཡིན། ཝ། སྐུ་ཡིན་དེ་དངོས་གནས་ཉིན་ཞུ་ད་ང་། སྐུ་ཡིན་འདིར་གའུ་ཞིག་ཅི་ཡོད་ཟེར། དེ་ད་སྤྲོད་སྤྲོད་ཞུ་དང་། ཡང་ན་126། དཔེ་སྤྲོད་སྤྲོད་དེར། ཝའོ། དེ་ད་སྙིང་རྗེ། ག་འདྲ་སྙིང་རྗེ་མོ་རེད། འདི་སྐྱིད་པོ་100རེད་ཟེར་ཏེ། སྐྱིད་པོ་100། དེ་ཁོ་ར་སྒོར་མོ་100རེད་ཤག་ཨ་མ་སྐྱིད། ཞུ་གོང་ཆེན་པོ་དེ་ད་དེ་ནི་ཡག་པོ་ཞུ་འདུག་ནི། ག་འདྲ་སྙིང་རྗེ་མོ་འདུག་ད་དགོང་ཁ་ཟིན་བཞག་མེད་པར་གྲང་མོ་འདུག་ད། དེ། ཝ། དེ་ནི་མ་ཡིན་པ་ཡིན་ས་ཅི་རེད་ཤག་དེ་ནི་མ། ས་འདྲེ་པགས་ཟེར་གྱི་འགྲོ་བས། ཀ་ཡིན་ག་ཅིར་ཟི་ད། ཀ་ཡིན་ག་ཅིར་ཤག་སྙིང་རྗེ་མོ་ཞིབ་ཅིག་འདུག་སྟེ། དེ། ཀ་ཡིན་ག་ཅིར་འདྲ་མི་འདྲ། ཚོ་ཡ་ཐུག་ཐུག་ན། དེ། ད་ད་རེ། དངོས་གནས་ཁོ་ར། གྲང་མོ་ཞིག་འདུག Look my outfit. Look my outfit. ལོ་འདྲེ་གོ་ཡ་ད་རེད། དེ་འདྲ་ཙི་གུ་འདུག་ཨ་མ་ཐོག་ཡ་གནམ་དང་ཐོག་ཏུ་ས་ཡིན་ན་ཡ་ཐུག་གི་ཞིབ་ཅི་འདུག་དེ་ད་དེ་ན་ཆེ། མེ་ཌི་སན་ཨེ་ཝེ་ནིའུ་རེད། འོ་ད་ཏག་ཏག་རེད། མེ་ཌི་སན་ཨེ་ཝེ་ནིའུ་ནས་པག་ཨེ་ཝེ་ནིའུ་ར་ཁ་ས། ཨ་ན་དེ། དེ་ལ་ཚོང་ཁང་འདྲ་མི་འདྲ་འདུག་སི་ལན་ས་དེ་སྔོན་མ་ང་བ་སྤུ་ཉོ་ས་དེ། བ་སྤུ་ཉོ་ས་དེ་རེད་ད། སི་ལན་ས་ར་ས། ད་ཧ་ལས་པ། ཞེ་ཅི་འདུག་ད། ཨ་མ་ཁང་པ་དེ་བཟོ་ལྟ། ཞིབ་ཅི་འདུག་པ་ཁང་པ་དེ་བཟོ་ལྟ་ལྟ་ད། ག་འདྲ་སྙིང་རྗེ་འདུག་ཝའོ། ཧང་སང་ཡ་རེད་ཤག་བཟོ་ལྟ་དང་པོ་ནས། ད་ས་འདྲ་པག་བཟོ་དེ་རེད། དེ་ས་འདྲ་པག་ཆེན་པོ་ཡོད་ར། ད་ད་རེས་ང་གཉིས་འདི་ཨེ་པོལ་སི་ཊོར་འགྲོ་ཡིན་ད་ད། ཨང་གྲངས་17འདི་ཉོ་དགོས་མེད་འགྲོ་བསམ་བྱུང་ཟེར། མི་རེད་རེད་རེད། ཨེ་པོལ་སི་ཊོར་ཅིག་ད་ག་འགྲོ་ཡིན་ད། དེ། སྐད་གྲགས་ཅན་གྱི་ཨེ་པོལ་སི་ཊོར། ཨ་ནི། ཁ་པར་ཨང་གྲངས་17འདི། 17འདི་འདི་འདི་ཅིག་ད་ག་འགྲོ་ཡིན་ན། དེ་རེད་ད་སྐད་གྲགས་ཆེན་པོའི་ཨེ་པོལ་སི་ཊོར། ཞུ་ཟེར་ད་དེ་མ་ལན་ཡུལ་མི་ཞིག་གོ། འདི་ད་ལྟ་ངའི་ཡོད་པའི་ངའི་རྒྱབ་ལོགས་འདི་ཨེ་པོལ་སི་ཊོར་རེད་ད། ད་འདི་ན་ཅིག་ཞུ་ཡ་འདྲ་འདྲ།